དང་ལེན་བྱ། मेरा दिल कोलेगल में खुल गया। ཡང་ལྐུགས་པས་ཅིག་མཐོང་བཞག་ཡང་། ག་འདྲས་བྱེད་དང་། ཨ་ནི་ལའིཀ་ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད་ཟེར་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། Love you. ཨོ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ཀོ་ལི་གྷལ་ལ། ང་རང་ཚོ་ཀོ་ལི་གྷལ་ལྷ་མོ་རུ་ཁག་གི་མདང་དགོང་ཨ་ཅག་སྣང་ས་ཁྲ་རེད། ད་དེ་རིང་ཟུར་གྱི་ཉི་མ་རེད་ཤག་དེ་རིང་དེ་བརྙན་ཐུང་དེ་རྒྱ་གར་སླེབས་དུས། ཟུར་གྱི་ཉི་མ། ད་ད་ལྟ་ཉིན་གུང་ཁ་ལག་བཏང་བྱས་ད་ལ་མི་མང་འཛོམས་རྒྱུ་ཞིག་རང་ད་འགོ་བཙུགས་གནང་གི་འདུག་ཨ་ལེ་དེ་སོ། ཨ་ཅན་ཅེ་གར་ཐོན་ཡོད་ད་ད། ད་ང་ཡ་མ་ཐོན་ཡོད་རེད། ཡ་མ་ཟུང་ཉི་མ་ན་ཡ་མ་ཐོན་ཡོད་རེད། ཨ་ཅན་ཅེ་ལྷ་མོ་འཛིན་ནི་ལོ་མང་པོ་རེད་ད། ད་ལྷ་མོར་འཛིན་ནོ་ལོ་8། སི་ཊར་ཊིང་ཡིན་རོ། ཟུར་གྱི་ཉི་མ་རེད། ཟུར་གྱི་ཉི་མ་རེད་དེ་རིང་། མདང་དགོང་འདི་རེད་ཁ་ཟས། ཨ་ཅག་སྣང་ས། ཨ་ཅག་སྣང་ས་ནང་ལ་ང་ཨ་ནེ་སྙེ་མོ་ཡིན་པ། ཨ་ཅག་སྣང་ས་ལ་སྡུག་གུ་བཏང་ངེ། ད་དེ་རིང་ང་དཀྲུག་ཤིང་རྒྱག་ངེ། ཡ་མ། འདི། ཨ་ནི་ང་ཚོ་ལྷ་མོ་ལ་རྒྱབ་སྐྱོར་ཡག་པོ་གནང་རོགས་གནང་། ཨ་ནི་ལྷ་མོ་ཚབ་ཚོར་ང་ཚོ་དཀའ་ལས་ཡོད་རྒྱག་གི་ཡོད། ནང་ལས་ཀ་ཚང་མ་གཡུག་ནས་ཨ་ནི་ལྷ་མོ་སྦྱང་ག་ལ་འགྲོ། དུས་ཚོད་ཡོད་ཡོད་སྟོན་དགོས་ཐུག་གི་འདུག་ཨ་ནི་ལྷ་མོ་སྦྱང་གི་ཡོད། ལགས་འོང་། ཨ་ནི་ཕོ་གསར་མང་པོ་དཔེ་དགོས་འདུག་སྐུ་མཁྱེན། ད་ང་ཚོ་ཀོ་ལི་གྷལ་གྱི་ཕོ་གསར་དེ་ཚོ་སྐུ་མཁྱེན་འཛུལ་རོགས་བྱེད་ད། ཕོ་གསར་དེ་ཚོ་ཡར་འཛུལ་ན་ར་ཕོ་གསར་ཚང་མ་སྤྱོད་པ་ཡག་པོ་བྱས་ནས་ཡར་རྒྱས་འགྲོ་ནི་ཡ། ག་བ་ག་ས་ཁ་ཤས་ཕྱི་རྒྱལ་ལ་འགྲོ། ཁ་ཤས་དམག་མི་ལ་འགྲོ་བྱེད་ཀྱི་ཡོད། ཚང་མ་ཡག་པོ་ཆགས་ཀྱི་ཡོད། ཕོ་གསར་ཚང་མ། ཕོ་གསར་འཛུལ་རོགས་བྱེད་ཀྱི་མི་འདུག་ལས་སླ་བོ། ཕོ་གསར་དེ་ཚོ་འཛུལ་རོགས་བྱེད། འཛུལ་ན། ང་རང་གཞིས་ཆགས་ཀྱི་ཨ་ནི་འདི་ཕོ་གསར་གཉིས་གསུམ་བཞི་ཅིག་མ་འཛུལ་བ་ཡིན་ན་ར་ང་ཚོའི་ལྷ་མོ་ཀོ་ལི་གྷལ་ལྷ་མོ་དེ་འཐོར་ཡས་ཉེན་ཁ་དཔེ་འདུག་ཨ་ནི་འཐོར་བ་ཡིན་ན་ཕངས་པོ་རེད། ད་ལྟ་ང་ཚོ་ཀོ་ལི་གྷལ་གྱི་ཨ་ནི་ལྷ་མོ་འདི་ར། ཨ་ནི་ད་ལྟ་ཞོ་སྟོན་འགྲོ་དུས་ག་ལ་སྐད་གྲགས་ཡོད་རྒྱུ་ཅིག་ཆགས་བསྡད་ཡོད་རེད། སྐད་གྲགས་སྒང་ལ་ཨ་ནི་སྐད་གྲགས་སྒང་ལ་གཉིས་པ་གསུམ་པ་ནང་ལ་སླེབས་ཀྱི་ཡོད་རེད། ཨ་ནི་ད་འདི་ལྷ་མོ་འདི་འཐོར་བ་ཡིན་ན་ཕངས་པོ་ར་ཡ། འོ་འདི་ཅི་ནི། སྐུ་མཁྱེན་ཨ་ནི་ང་ཚོ་ཀོ་ལི་གྷལ་གྱི་བུ་ཕོ་གསར་དེ་ཚོ་སྐུ་མཁྱེན་འཛུལ་རོགས་བྱེད་ད། མིག་ལྟ་ཁ་ཤས་ཅིག་ཡོད། དེ་ཚོ་ལ་འཛུལ་རོགས་བྱེད་འཛུལ་རོགས་བྱེད་མང་པོ་ལ་འཛུལ་རོགས་བྱེད་ཀྱི་མི་འདུག་སྐུ་མཁྱེན་ད་འཛུལ་རོགས་བྱེད་ད། འཛུལ་རོགས་བྱེད་ད། སྐུ་མཁྱེན་སྐུ་མཁྱེན། འཛུལ་བ་ཡིན་ན་ང་ཚོ་གི་དོན་ལྡན་གླིང་གི་ལྷ་མོ་དེ་ཚོགས་པ་དེ་འཐོར་གྱི་མ་རེད། མ་འཐོར་ཡས་ཀྱི་ཚང་མ་གི་ཨ་ནི་བསམ་བློ་བཏང་རོགས་གནང་། སྐུ་མཁྱེན་སྐུ་མཁྱེན། ད་རོལ་ག་རེ། ད་ལྟ་རོལ་ག་རེ། བློན་པོ། བློན་པོ་དེ་རེད། ཨ་བུ་ནང་ང་། ད་གིན་ག་རེ་དེ་མའིག་རེད་ཟེར། ཨ་ལེ། མའིག་རེད། ག་རེ་ཨིན་ཊར་བིའུ་རེད་ཡང་། ཨིན་ཊར་བིའུ་མ་རེད། ཨ་ནི། ད་ལྟ་རོལ་ག་རེ་དེ་རེད། ད་དེ་རིང་དེ་ང་རང་ཚོ་ཀོ་ལི་གྷལ་དོན་ལྡན་གླིང་གི་ལྷ་མོ་ཚོགས་པ་དེ་རིང་ཉི་མ་གཉིས་པ་རེད། ཨ་ནི་ང་ཚོ་སྦེ་ལ་ཀུ་པེ་ནས་ཨ་ནི་ལྷ་མོ་ད་ང་ཚོ་མི་བཞི། རྒན་ཨ་ནི་ལགས། རྒན་ཤི་ལོ། རྒན་བཀྲ་ཤིས། ང་ཚོ་བཞི་འདུག་ཟིན་འདུག་བཅར་རེད། བྱམས་པ་བྱས། ད་དེ་རིང་མི་ལྔ་འོ། ཁོང་དང་མི་ལྔ། ད་དང་པོ་ཉི་མ་དང་པོ་དེ་སྣང་ས་ཚར་རེད། ད་དེ་རིང་ཟུར་གྱི་ཉི་མ་རེད། ང་རང་ཡང་དེ་རིང་འདི་འཁྲབ་སྟོན་འདི་ཨ་བུ་ནང་ཁ་བྱས། ཉིན་གུང་རྒྱབ་ལ་ཡ་ཆུང་མ་གི་བུ་མོ་ཐོན། ད་ད་ལྟ་རང་ཅག་ཡང་ཨ་བུ་ནང་ཁ་ཐོན་ཡ་རེད་ཞུ་ཡ་ཡིན། ཨ་ནི་ཁྱེད་རང་ལ་བཀྲ་ཤིས་བདེ་ལེགས་ཡོད་ད་ཞུ་ཡ་ད། ཚ་ཁ་ཁ། Thank you. ག་རེ་ལ། སྐུ་མཁྱེན་དགོངས་དག་ངས་གཅིག་ལ་དྲན་པ་བརྗེད་ཤག་ཨ་ནི་དེ་རིང་དེ་ཁྱེད་རང་གི་ཁ་སང་ཡུ་ཊུབ་ལ་ཡ་ཨ་ནི་སྐུ་མཁྱེན་ཨ་ནི་སན་སི་ཀྲའིབ། ཨ་ནི་ལའིཀ་ཨ་ནི་ཤེར་གང་མང་མང་བྱེད་རོགས་བྱེད་ཞེས་ཞུ་ཡ་ཡིན། ཨ་ནི་ཚང་མ་ལོ་བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས། Love you. ཀོ་ལེ་གྷལ་ཕེབས་ད་ག་རེ་གཞུང་ག་ཚོད་བསླབ་ཚར་ད། གཞུང་གསུམ་གཞུང་བཞི། གཞུང་བཞི་དང་ད་ལོ་གཅིག་སྦྱངས་མ་རེད་ཚར་བ། ཨོ་པདྨ་བྷ། ལྔ་རེད། ཨ་ལས་ལྔ་རེད་ཤག་པདྨ་བྷ། པདྨ་བྷ་བརྩིས་ནས་ལྔ་རེད་བ། རེད། པདྨ་བྷ་བརྩིས་ནས་ལྔ་རེད་ཤག་ལགས་སོ་ཐུགས་རྗེ་གནང་། ལྷ་མོ་རུ་ཁག་ནི་ལོ་ཆུང་ཆུང་མ་རེད། ལོ་ཆུང་ཆུང་རོ། ཨ་ཅན་ཅན། ད་འཁྲབ་གི་ཡོད་དོ་ན། ད་མཁའ་འགྲོ་སྡེ་ལྔ་འདོན་གི་ཡོད་དོ། མཁའ་འགྲོ་སྡེ་ལྔ་ཧང་། 81སླེབས་གི་ཡོད། 81། རྒན་ལགས་དེ་ང་རང་ཚོ་བེ་ལ་ཀུ་པེ་ཨ་ནེ་ལགས། བཀྲ་ཤིས་བདེ་ལེགས། འདི་མི་ཨ་ཅག་གཉིས་ཡོད་ར། ཨ་ཆུ་གི་འདི་དང་མ་ཨ་ཅག་གཅིག་ཨ་ཆུ་གི་གཉིས་ཅིག་ལྷ་མོ་ཁྲ་ལོ་ཆུང་ཤོས་དེ་དང་། ལོ་ཆུང་ཤོས་ལ་སྲས་རོ། ཆེ་རིང་པོ་ར། འཛིན་གྲྭ་སློབ་གྲྭ་འཛིན་གྲྭ་ཚོ་ར། འཛིན་གྲྭ་བདུན་པ་ར། ལྷ་མོ་ཁྲ་ལོ་ཆུང་ཤོས་རེད་ད། དེ་འཛིན་གྲྭ་བདུན་པ་བུ་མོ་བྱས་རེད། ལོ་རྒན་ཤོས་ཨང་ཟི་ཀེམ་གྱི་ཨ་མ་ཨ་ཅེ་ཨ་ཅེ་ལོ་81། ཨེ་འདྲ་ཆགས་འོང་ར། ད་གཅིག་པ་དང་ནི། ཨ་པ་པོ་སྐྱེ་རྒྱུ་ཐོག་དྲག་ནི་ད་དཀའ་ལས་ཞུ་འདུག་ཡ། ཨའོ། ཟབ་ར་ཁྱོད་རང་མ་བབ་འདི། ལ་ལི་པོབ་དང་ཅི་ཀན་ཀ་བབ་བཟོས་ལོ། ང་དེ་ས་རུ་ཨ་ནི་ཁ་རེ་ཕེ་སི་བུག་དང་ཨིན་སི་ཊ་གྷ་རམ་དང་དེ་བ་ལ་ཁ་ས་དེ་རེལ་ནི་ཅིག་བཟོས་འདུག་ཨ། འདི་ཟེར་ན་ར་པེ་ཤ་མང་པོ་རག་གི་རེད་ས། ད་མ་རེད། ད་ངས་འོ་དེ་ཞོག་རེད། ཨ་མ་ང་ལ་ཌི་སི་ཊརབ། No disturb, okay? Okay, okay. ངས་མེད་དང་ཡིན། ཡོད་ད། ཁྱེད་རང་ལ་ང་ལ་ལའིཀ་དང་ཤེར་སྐྱེས་མ་གཏོགས། ཨ་ཡིན་ན། ད་ལབ་ས་ཁོ་ནི་སྤོ་མོ་རྐྱང་རྐྱང་ས་ཕོ་སང་སྐྱེས་མཐོང་ཡ་མི་འདུག་ང་ཤི་བ། ཨ་མ་ངའི་མོ་བལ་གོ་ཨའི་ཕོན་གོ་བཞག་པས། ཁྱོད་རེ་གོ་ཏོ་ར་ཟེར་ནས་ཁོ་རེ་ང་རེ་བྱ་དགོས་གོ་ར་མི་ཤེས། ཁྱོད་མོ་ཨའི་ཕོན་ལྟ་ལོང་བྱ་མེད་ང་། ངས་ད་ཨ་མ་དང་པོ་ཅི་མ་ཡིན། ད་ཁྱེད་ངའི་ཁྱོད་རེ་ཇོ་ལ་ན་ད་ཡོད་ལྟོས་དང་། ང་འདི་ན་ནི་ལས་སུ་ནི། ཨ་མ། ཨའོ། ངས་ཧུན་ངོ་ཤ་རེད་ནི། ཨ་ལས་ཧོ་འཇོ་ལ་ཕ་ཆུ་སུ་འཇུ་ད། ཏོག་ཏོག་ཚ་མོ་གོ་ཡ། དེ་ཚོ་ཨ་མ་ཏོག་ཏོག་མ་བྱེད་ནས་ལོ། གང་གྱི་མོ་བྱེད་དོ། ད་གང་ཅི་དགོས་ན་མགྱོགས་མགྱོགས་བྱེད་འོ་ཨ་མས། ཨ་ལ་ཕེ་ཏོ་ཡོད་གང་བཙུགས། ཨ་ལས་སྒུག་དང་ཨ་མ་དེ་མོ་བལ་ཧེང་ཆགས་ཀྱི་ཤག་མེ་སི་ཨ་ཁ་ བྱེད་རྒྱུ་མང་ན་ཧེང་ཆགས་རེད་ཁྱོད་ར་ཟབ་ར། ཟབ་ར་མ་རེད། དུག་སྦྲང་སོགས་ཀྱི་ཟབ་ར་གྱུར་ཏོ། དུག་སྦྲང་མང་དྲགས་འདུག་གང་སོང་། ངོ་ཤེས་མི་འདུག་ ཨ་མ། ཨ་མ། དཀོན་མཆོག་ས་ལ་ང་ནི་དཀོན་མཆོག་གསུམ་དེ་འདྲའི་ཕྲུ་གུ་ཚོ་ར། ཨ་མ། ཕྲུ་གུ་སྐྱེ་རྒྱུ་ཡོད་ཡོད་དེ་འདྲའི། ངོ་ཤེས་མེད་ཟེར། ང་རང་གོ་མེད་ཁྱོད་རང་སྐད་ཆ་བཤད་ད་ག་ནས་རེད་ཡང་ཨ་རི་ནས་ཡིན་གྱི་རེད། ཧ་གོ་མ་བྱོས་ད་ཆ་ཡང་འདི་ག་རེ་ད་འདི་ཀོ་ལོ་ཊིག་ཟེར་གང་ཟེར་དེ་དེ་ལ་ཨ་མ་ནི་དེ་ཨ་མ་དེ་ལས་ཟེར། དུ་ཨ་རི་ནས་རེད་དོ་ཨ་ཁོ། ཨ་རི་ནས་ཤོག་ད་སྐད་ཆ་བཤད་ཤེས་རྒྱུ་ལ། ཡ་ཡ། ཆ་སིང་ང་ཐུག་པ་གོ་ང་ར། Hello, baby. པ་ལེ་ཟ། Hello. Hello, baby. Baby. Baby, ང་ཡང་ཨིན་ཊར་ནེཊ་ཡག་པོ་ཡོད་ས་མ་རེད། ང་རྐྱང་རྐྱང་རེད་འདུག་ཨ་ད་དེ་ནི་གུང་དོ། གུང་དུ་ས་འོང་ལ་ད་དེ་ནི། རྒྱག་པ་ཤུགས་ཆེ་དོ་ཁྱོད་ག་རེ་རེད། དེང་སང་རྒྱག་པ་ཤུགས་ཆེ་དོ་ག་རེ་རེད། མ་རེད་ད་དེང་སང་རྒྱག་པ་མ་ཆག་རང་ད་རེད། ལོ་གསུམ་རེ་ཅིག་ཀོ་རོ་ན་བ་ལ་འཇུས་འཇུས་འཇུས་སྐམ་འགྲོ་སོང་ཨ། ད་འདི་བར་ལ་ཀོ་རོ་ན་དོར་ཟ་ཡ་ཟ་དང་མ་ཟ་ཟ་ཉག་ཟ་ཉག་ཟ་ཉག་ཡང་ཡང་བཏང་། ང་ནི་ཨིན་སི་ཊ་གྷ་རམ་ནས་མང་དྲགས་འཛུལ་མང་དྲགས་ང་ཁྱོད་གེར་བསམ་སོང་ང་ནི་ཁྱོད། བེ་གི་ཚོ་ར་ལ་ཁྱོད་རང་ར་དྲང་པོ་ཤོད་ར། ཁྱོད་རང་ལའིབ་ལ་བསྡད་ཡོད་དུ་ར། ངས་ཁྱོད་རང་ལ་མེ་སེ་ཇི་བཏང་ན་ང་ལ་ཡ་ཆེ་ཡིན་དུ་ཨ་ནི། ང་གོ་ཡིན་མ་ལབ་དེ། ད་ང་ནི་ད་དེ་སང་དེ་ཀོ་ལེ་ག་ལ་ལྷ་མོ་འཁྲབ་གི་འདུག་ང་དེ་ཀོ་ལེ་ད་ག་ལེ་ཡིན་ཅ། ད་དེ་ཀོ་ལེ་ག་ལ་ཕོ་གསར་དེ་མང་པོ་འདུག་དེ་ཡིན་ནས་ཕོ་གསར་དེ་མ་ད་ངས་གཅིག་མ་ཤེས་མི་འདུག་དེ་གོ་ཡུ་ཊུབ་བཟོ་མཁན་སྐལ་བཟང་རེད། ཁ་ར་ཞུ་ཡ་ཧུ་ཆུང་རིང་མོ་ཡག་པོ་འདུག་དེ་མ་མོ་ར་གང་ཞིག་གོ་དེ། ད་ལྟ་གཅིག་འདུག་ར། མིང་ཤིང་ནས་ཡུ་ཊུབ་བཟོ་མཁན་ཁ་སང་བཟོས་ཏེ་ཤག་ཡིན་ཅེ། མཇལ་ཅེ་ན། བཀའ་དྲིན་ཆེ། དཔེ་པ་ཡག་ཆེ་ཞིག་འདུག་ཧ་ལོ་ཇེལ། My dear. So, My dear. My dear, oh, my baby. So today I'm very busy. So please stop. And now I'm traveling, okay? Today I'm traveling and no today I'm going to Belagubi and tomorrow I will call back. Okay? So please don't mind. Okay, so today I'm here performance. Okay, bye. Cherry, love you. ད་ང་རིལ་བཟོས་དགོས་རེད། དེང་སང་རིལ་བཟོས་ན་པེ་ཤ་མང་པོ་རག་གི་རེད་ཟེར་གྱི་འདུག་ཁ་ཁ་ཁ། གོ་ཨ་ལེ། མོ་བལ་ཧེང་ཆ་ནས་ཨ་ལེ་ཡིན་གྱི་རེད། རིལ་ཟེར་ད། न जाने कहाँ दिल खो गया, न जाने कहाँ दिल खो गया, मेरा दिल कोलेगल में खो गया, मेरा दिल खो गया। ཨ་ནི་འདི་བར་འདི་ཆེར་བྱ་ལ་སབ་སི་ཀ་རེབ། ཨ་ནི་དྲིལ་བུ་རྡུང་གང་བྱུང་འདི་ཆེར་བྱེད། འོ་འདི་གཞན་ལ། ཨ་མ་ག་ལ་ཚ་སོང་། ཨ་ར་ར་ར་ད། ཚ་པོ་བྱུང་ཁྱོད་གང་བྱེད་དེ་བས་ད་ལྟ་བར་དུ་ད་ཚུར་ཤོག་ཨ་མ་ད། དེང་སང་ར་བ་ཡུ་ཊུབ་ཁ་ས་ཡུ་ཊུབ་ཟེར་མ་འདི་ཁ་ས་ཨིན་སི་ཊ་གྷ་རམ་བཟོས་ན་ར་བ། པེ་ཤ་མང་པོ་རེད་ལ་སོ། ཚ་དེ་མི་འདུག་ཨ་ལ་ཡོད་ར། ཏི། ད་ཚ་དེ་འདི་ཡོད་ད། ད་འདི་སྦག་སྦག་བརྡབ་སོང་ཨ། སྦག་སྦག་བརྡབ་ད་ལྟ་དུག་རོགས་སོ་ཁྱབ། དེ་དེ་དང་ཚ་དེ། ཨ་མ་ཨ་མ། ད་ཨོ་རི་ཇི་ནལ་རེད། ཨོ་རི་ཇི་ནལ་རེད། ད་འདི་མ་ད་ཡང་ཁྲག་གཞན་པ་ཐོན་ཡོང་མ་ད་རང་རང་རེད། ཧ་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 ཧ། ད་ཡར་ལངས་ད། ཨ་མ་ང་། ཨ་ཕ་སླེབས་འགྲོ་ཡོད་རེད་ཨ་ལས་ང་། ཡང་བསྐྱར་ཨ་མ་ཡོད་རེད། ཨ་ཕ་ཡོད་རེད། ཨ་ལས་འོ་དེ་ལ། ཡང་བསྐྱར་ཨ་ཕ། ཨ་མ་འདི་ཁོ་ཡོད། དེ་མ་ཡོད་ཡོད་ད་ང་ཚོ་ཁུ་ཚོ་ཞིག་ཡོད། ཁྱོད་ཡིན་ན་ངོ་ཡ་ཚ་གི། ད་རྐུབ་དེ་ཡག་པོ་བརྡབ། ཨ་མ། ང་། ཨ་ཡ་དེ་ག་རེད་ད། རྐུབ་དེ་མི། གྲོད་པ་ཁོ་ཡ་ཆེད་དུ་ཆེད་དུ་ཁྲམ་རྒྱུག་མང་དུ་མང་དུ་ཞབས་འདྲེན་ལུང་པ་གང་ཞུས་ད། ཞབས་འདྲེན་ཞུས་མེད་ད། དེང་སང་བོད་གཞུང་ག་ལ་ལ་གོ། ང་རང་ཚོ་བོད་པའི་མི་འབོར་ཉུང་ཉུང་འདུག་ས། མང་ཙམ་བཟོས་ས། འདིའི་ཕྱིར་ངས་མང་ཆེ་ཨ་ཅོ་དངོས་གྲུབ་མགོན་པོ་དང་པོ་རང་བཟོས། ཨེ་ཡག་པོ་བྱུང་ད་ཁྱོད་རང་། ཨ་ཅོ་དངོས་གྲུབ་མགོན་པོ་གིས་བོད་མི་གཅིག་བཟོས་ར། ང་ཁོ་ཡག་ཐག་ཆོད་གི། ཨོ་ཡ། ད་ལྐུགས་པ་ག་བ་ནས་ལྐུགས་པ་ག་བ། ལྐུགས་པ་འདི་འདྲ་མ་ལ་འདི་ལོ་ཨ་མ། ཨ་འདི་དུས་དོ། དོ་མི་འདུག་ད་ཤ། ཨ་མ། ལྐུགས་པ་སྐད་ནང་ཞུ་ཨ་མས་ལྐུགས་པ་གི་ལུག་རེད་ཤག་ད་ལྐུགས་པ་གོ་རེད། ལྐུགས་པ་གོ་ཁྱེད་ཚ་ཞུ་ཞུ་ར་མ། ད་ཚེ་ཚེ་ དེ་ཕར་བླུགས་དེ་ནང་མ། ཨ་མ་དབུ་རླུང་ཆགས་ལ་ཨ་མ་ནི། ཨ་ལས་ང་ནི་དེ་འདྲའི་བུ་མོ་སྐྱེ་རྒྱུ་ཡོད། ལོས་སྐྱེ་ཨ་མ་ཁྱེད་རང་ཚོ་གི་སྤུ་གུ་ང་རེད་ཨ་ནི་ང་མ་སྐྱེ་སུ་སྐྱེ་ཡ་གདོང་མདོག་ག་ལ་ཨ་ནི་བདུད་གླང་དར་རྒྱག་རེད་ནི། ཡ། བདུད་གླང་དར་ལས་འདུག་བ་འདུག་ཡ་རྒྱུ་བདུད་གླང་དར་ནི་ང་ཚོ་ཡ། ད་ལྐུགས་པ་ཅི། ལྐུགས་པ། གོ་དང་། འོན་ཀྱི་དཀར་པོ་ཞིག་འདིར་ཞིག་ཡ་ང་ཡ། ད་དེ་རིང་ཀུན་གྱི་ཐོབ་རྒྱག་མི་རྒྱག་ཡ་ང་བུ་མོ་ཐེ་བ་བྱེད་ས་ཡིན་ནའི་ང་ཚོ་ང་དཔེ་ད་ལྟད་མོ་དེ་ཡང་དེ་ས་ཡང་ཡོད་ད་རྒྱལ་དང་ཡ་དེ་མི་ཧ་གོ་ན་ཡང་ང་ཚོ་བཀའ་བཀྱོན་རག་གི་རེད། ལྐུགས་པ། གོ་དང་། ཨ་མ། ཧའོ། ད་ལྐུགས་པའི་སྐོར་ངའི་རྣ་བ་འགྲོ་ཐུབ་པའི་དམ་དེ་བ་དེ་བསྡད་ཤག་གང་ ཅི། ད་ཁྲིད་ཤོག་ད་ཁྲིད་ཤོག་ཞོག་ཁྲིད། ལྐུགས་པ། ཤོད་ད་བ། དེ་འདྲའི་བུ། འོ་ཙི་ལ། ཤོད། ཤོད་ཡ་ན་ན་ཨ་ཅེ་ལ་བ་ལ་ནི་ཡོ། ཁ་ཉན་པ་ཡོ། ཨོ་ཡ་ཨ་ཡ། ཤོག་ཤོག་ཨ་མས་ཚུར་ཤོག་བུ་དང་ཨ་མ་ཡང་ལྐུགས་པས་གཅིག་མཐོང་ཤག་ཡང་། ག་འདྲས་བྱེད་ཁ། ཚུར་ཤོག་ཨ་མས། ལྐུགས་པ་ཝེ། ལྐུགས་པ་དགོས་མ་རེད་ཨ་མ་ཁ་སང་ནས་ད་རྒྱབ་ཚེ་ད་ཁྱོད་རང་ནོར་རེད། ད་རྒྱབ་ཚེ། ཚུར་ཤོག་ཚུར་ཁྲིད་ཤོག་ཨ་ལས། ཚུར་ཁྲིད་ཡོང་མི་འདུག་ཁ་བཏགས་གཡོག་ཚར་སོང་ཨ་མ། ད་ཁྲིད། ཁ་ཤོད་ད་ལྐུགས་པ། འདི་དགོས། ལེན་དགོས་ལེན་དགོས་ཨ་མས་སང་ཉིན་ལེན་དགོས། ཨ་མ་སང་ཉིན་ཡོད་མ་རེད། དེ་རིང་དགོང་དག་ལོག་ཡ་རེད། ཨ་ནི་སང་ཉིན་ག་ནས་ཞུ་ཡ་རེད། ཨ་ནི་དགོང་དག་ལེན་དགོས་ད་ཤོག་དགོང་དག་ལེན་དགོས་ཟེར་གི་རེད་རང་ད་རེད། Please, please stand up. ད་ཤོག་ཨ་མས། ད་ཤོག་ད་ཁྱོད་ཕ་གི་ཧམ་གོ་གཅིག་དེ་གཡུག་ཕ། ད་ལྐུགས་པ་ནི། ཨ་ཅེ་ཡ་ཡེ་ངའི་ལྐུགས་པ་དེ་མི་ཀུན་ནི་ཁོ་ན་ད་རྒྱུ་ད་ལས་ཟབ་ར། གོ་འགྲོ་དང་གང་ཟབ་ར། སུའི་ཟབ་ར་ག་འདྲ་ཟབ་ར། གང་རེད་ར། དེ་གང་ག་ཁྱོད་རང་གཏོང་ཡ་མ་རེད་མི། ཁོ་ལ་སྤྲད་དགོས་རེད་མི། ཨ་ཅེ། ང་ལ། ཨ་ཕ་འོ་ད། ཨ་མ་ང་། ཁྱོད་རང་མི་འདུག་རེད། ལྐུགས་པས་སྤུ་ར་གཏོང་གི་ད། ཧེ་ཡ་འཁྱམ་མ་འཁྱམ་ད་ཡོད་མ་ལྐུགས་པས་དེ་འདྲས་ད། ཨ་ཅག་ལ་ཏེས་སྐད་ད། ཨ་ཅག་མིག་པ་སྐམ། ཨ་མ་ཐིགས་པ་ཐིགས་པ་ཞིག་བསྟན་མ་ཨ་མ། ང་ཚེ། ཆུ་གཙང་མ་ཡིན་ཡིན་གང་ཡིན། གཙང་མ་གཙང་རྐྱང་རེད། གཙང་མ་མེད་ཀྱི་ཇོ་བོ་སུས་བསྟན་གི། ཨ་མ། ད་ལྐུགས་པས་ཟ་སྟངས་བསྟན་ན་རེད་བ་ཨ་མ། ད་ཨ་མ་རང་ཁོ་ཐོན་རེད་མི་འདུག་ཨ་ལས་ཀྱི་རྒྱུ་དང་ས་ཡོད་ན་མི་ཤེས་ཡང་ཡང་རེད་ཡ། ལྐུགས་པ་ཁོ་ནི་གང་ཞིག་འབྲུ་ཐབ་ནས་རྩམ་པ་བསྟན་ཟ་གི། ད་ཨ་མ་ར། དེ་ཤི་ད། དེ་ཤི་ལའོ། ཨ་མ་ར་བ། ཕ་གི། རྔ་རྡུང་ས་རྒྱབ་ལ་པཱ་ལགས་ཤིག་འདུག་ཨ། དེ་གི་ར་ཨ་མ་གི་ནམ་བར་སྤྲད་ད། སྤྲད་ག་ང་ད་སྤྲད་ལོང་བྱེད་ལོང་མེད་ཨོ་ཨོ། ད་ན་པ་བ་ལེ་འགྲོ་ཡོད་རེད། རི་དྭགས་རྒྱབ་ནས་གླིང་བོར་པ་བ། ཨ་ལ་དང་པོ་ངོ་ན་ལེ་ལེ་ས་ཅི་སུ་རེད་ནི། དང་པོ་ངོ་ན་ལེ་གི། དང་པོ་ངོ་ན་ལེ་ཁྱོད་རང་རེད་རེད། ཁྱོད་ཟ་མ་ཟིན་གི་ཁ་ད་ནི་མང་ག་ཡ་ལིང་འདུག་ཨ། ཀུན་གྱི་ལོ་ང་ནི་ཕ་གི་མཉམ་འབྲེལ་གྱི་ཨོ་ཕི་སི་གི་ཁ་རེ་རུམ་དེ་ལ་བླ་མ་ཡིན་ན་ཁ་ས་མ་བྱེད་ལ་དེ་ཡག་ཐག་ཆོད་ཡག་གྲ་བྱེད་ཀྱི། སུ་གཅིག་སླེབས་ན་ཡབ་རྣམ་པ་བླ་མ་སླེབས་ཡིན་གྱི་རེད། ཨོ་གཅིག་སླེབས་པ་ཡིན་ཁྱེད་རང་མཉམ་པ། ད་ཨ་མ་ཀུན་གྱི་སུ་གཅིག་ཡོད་ས་ད། ཨོ་གཅིག་གཅིག་ཡོད་ད། ད་ལྐུགས་པ་བས། ད་ཡར་ལངས་དང་། ཡར་ལངས་དང་ཨོ་ཀུན་གྱི། ཨ་མ་ཆུ་འཐུང་བ་འགྲོ་ཡ་ཉེན་ཁ་འདུག་ཨ་ཕ་ལས་རྒྱུ་ད་ད། ཨ་ཕ་དང་མི་ཡར་ཚོགས་མི་འདུག་དེ་ཚོ་དེ། ཁ་ས་འདི་ཅིག་ཟེར་ཤོག་ཡ་ཅིག་ཟེར་ག་རང་ལྐུགས་པ་ང་རང་ཅིག་ཟེར་རེད་ཟེར་ནས། ཨོ་དེ་ཤ་ནམ་ཁའི་རང་ཡིན་ས་དེ་ས། དེ་ནས་ཨ་ཁུ་རྔོན་པ་དེ་ཡང་བུད་མེད་དང་ཕྲུ་གུ་གི་དྲུང་དུ་ཕྱག་འཚལ་བ་ལ་ཞུ་རྒྱུ། ཨ་མ་ང་མ་བསྡད་ན་ར་ཆ་ཚང་ཡང་ཁྱེད་ཚོ་ཞིག་ཐུག་ཨེ་ལྐུགས་པ་ཡར་ལངས། པཱ་ལགས་ལས་ཡར་ལངས། པཱ་ལགས་ལངས། ཨ་མ་གང་བྱེད་ན་པར་སི་སྐྱེ་ལོ། ཨ་མ་གང་བྱེད་ཅིག་ད་ཨ་མ་དང་པོ་སི་ཝི་ལེ་ཇི་འགྲོ་སོ། ཌི་ཝི་ལེ་ཇི་འགྲོ། ཨེཆ་ཝི་ལེ་ཇི་འགྲོ་སོ། པུ་ར་པར་ཊི་སྐྱེ་པར་ཊི་ཞིག་རེད་དོ། ཨ་མ་སོ་སོ། My mama is coming. ད་པཱ་ལགས་སླེབས་ནས་དངོས་གནས་ང་ནི་དགའ་ཡ། ཡ་ཨ་ཕ། དགའ་བོ་རེ་ངུ་བོ་རེ་ཞིག་ཧ་ཡ་གོ་མི་འདུག་པཱ་ལགས། ཨ་ཕ་ཞིག་ཨ་ཞིག་ཨ་འདུག་པཱ་ལགས། ད་བུ་མོ་དེ་ནི་ཁྱོན་ནས་བརླག་ཁག་མི་འདུག་ད་ཡིན་ཕ་ཧུན་སུར་བཏང་ཡིན་པ། ཚུར་ལོག་ཤག་ད་ད་ལོ་ཕ་མོན་གྷོར་བཏང་ཡིན་པས་ནི་ཡང་བསྐྱར་ཚུར་ལོག་ཤག་ད། དེ་མ་རེད་པཱ་ལགས། མོན་གྷོ་དེ་ལམ་སྤོ་ལགས་ཞིག་རེད་ཤག་རྩྭ་སྐམ། ཨ་ནི་ག་རེ། ཧུན་སུར་འགྲོ་ཡིན་ར། དེ་ནི་ཞིང་ཁ་བདག་པོ་རེད་ཤག་ས་སྐམ། ཀོ་ལེ་ག་ལ་ར་བ་ཡ། USA འདི་གར་ས་འདི་འདི་ཡུ་ཊུབ་ཟེར་ངེས་ཤིག་ད་སྐལ་བཟང་རེད་ག་རེ། འདི་ད་འདི་ཅི་ག་ལེ་བ་ཡིན། ངོ་ཚ་ཡ་ད་འདི་ལ་ནི། ལ་ར། འདི་ག་རེ། ག་གི། མེ་ཀ་ཐུ་མེ། མེ་ཀ་ད་གང་ད་ད་བྱེད་ཡིན་པས་ཡིན་ནས་ཡ། དངོས་གནས་མང་པོ་བྱས་ལ། བིའུ་ཊི་པར་ལར་འགྲོ་མེད་ཟེར། ཨ་ན་བིའུ་ཊི་པར་ལར་ཡ་འོ་དུས་ལ་ད་ཉ་ཉོ་བ་ལ། ཁ་པོ་གེ་ཟེར་དེ། ལོས་མི་དཔལ་འབྱོར་སྐྱེ་མི་ལ་ཁ་པོ་སྐྱེ་བོ་རེད། ང་བུ་མོ་རེད་བ་ཉ། དཔལ་འབྱོར་བུ་མོ་དེ་ཚོ་ཁ་ནས་བུ་རེད་བུ་མོ་རེད་སྐད་ཆ་དྲིས་མཁན་པས། ད་ལོ་བར་བོར་ཤར་ཡོང་པ་ལ་ཁྱེད་རང་། ནང་མ་ཡ་ཅི་ད་ནི་མ་ལོ་ཁ་ད་ན་ཚུར་ལོ་ད་རོ་ལོ་དེ་ད། Latest. This is latest. ཁོ་ཆང་ས་རྒྱག་གི་ཤོར་ཤོར་རེད་ཤག་ད་ཁོ་ནི་གང་ཞིག་འདི་ནས་ཁ་ད་རེད་ཞུ་བྱས་སོ་ར། ད་གང་ཞིག་ད་ཡང་ཅིག་ཅིག་ཡིན་ན་ཁོས་ང་མི་རོ་པ་ལ། ང་ཅིག་ར་སི་ར་དེ་ཡུ་ཊུབ་པར་ཅིག་དོ། ཨེ་ཤ་ནང་ཆ་ཡོད་ས། ང་ལ་མེ་སེ་ཇི་སླེབས་ས་ར། ང་ཇོ་ལ་དེ་བེ་ར་གུ་ཅིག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 ་ཡིན་ཁོ་ལ། ད་པ་ལ་མེད་དུས་འདི་གི་ང་ནི་སྨྱོན་པ་བཟོས་འགྲོ་བྱེད་འདུག་ད། མ་ལ། ཨོ་ཡ། ངས་སྨྱོན་པ་དེ་བཟོས་མེད་ད། ཨ་མ་མོ་རང་ཕྱུག་དྲགས། སི་བི་རེ་ཞིག་ལ་གཅིག་འགྲོ་གི་རྒྱལ་ཚོགས་ཁང་ལ་གཅིག་འགྲོ་གི་འདུག་དེ་ནས་ཁོ་རང་ཡང་སྐུ་དྲག་པ་ལ་ས་དེ་ལ་གཅིག་འགྲོ་གི། སྐད་ཆ། ཁོ་རེ། ཡ། ད། དེ་ལྐུགས་པ་དྲང་། ཨ་ནི་དེ་ལྐུགས་པ་ཏག་ཏག་དེ་ནི་རེད། ཡ་གང་ཟེར་ས་ད། ཁ་ལ། ལྐུགས་པ་ལ་དེ་རིང་གི་སྐད་མི་འདུག་ད་གིན་རང་ཕ་གིར་བཙུགས་སུ་ར། ད་ཡང་དེ། མ་འདྲ་རོ་མཐོང་ས་ར་འདི་ཡིན་ས་རེད། ཡིན་ནས་ར། ཁ་ཆེ་ལ། ཁོ་ལ་ནམ་བར་ཡོད། ཀུ་ལེ་ལ་སྐྱིད་པོ་མ་རེད། ང་ལ་ནམ་བར་མེད་རོ། ནམ་བར་མེད། ནམ་བར་ང་ལ་རག་ཞིག་ཁ་ལ་ཀུ་མ་ཡ་ཞིག་ད། ཡིན་ཏེ། ནམ་བར་དགོས། ཨོ་ཡ་ཁ་ཆེ་ཞིག་ནམ་བར་ཞིག་ཡ་ལ། ཁ་ཤོ། ཁ་ཤོ། ཡོང་མེད་ཟེར། ད་ཡོད་ཞིག་ཀུ་མ་ཡ་གཞན་པ་ད་གཞན་པ་ད་གཞན་པ་ཡོད་ཀྱི་ཡ། ང་པི་གོ་ལ་མེད། ང་པི་གོ་ཟེར། ཡི་གོ། ཡི་གོ་ཟེར་གོ་རེད། ཡི་གོ་ཟེར་ན་ཨ་ཅག་ལ་དབང་ཆ་མེད། ཨ་མ་ལ་པ་ལ་དྲི་དུས་ཀྱི་ང་ལ་གར་གྱི་ལ་གོ་རེད། ཡི་གོ་ཡི་ལ་པ་ལ། སུ་ཏི་འདྲ་ཡོད་ཀྱང་། ཨ་འདྲ། ལྷ་མོ་ཡག་པོ་བྱུང་། ལྷ་མོ་ཡག་པོ་འདུག་ལྷ་མོ་ཡག་པོ་འདུག་སུ་པར། སུ་པར་སུ་པར། དཔེ་ཡག་པོ་འདུག་ཨོ། སུ་པར་རེད། སུ་པར་རེད། ཨའོ། དེ་ནས་ང་རང་ཚོའི་ཀོ་ལི་གྷལ་ལྷ་མོ་རུ་བ་གི་ཚོགས་གཙོ་ཟླ་བ་བསྟན་འཛིན་ལགས་ཆགས་ཡོད། ཟླ་བ་བསྟན་འཛིན་ལགས་ད་དེ་ང་ཚོ་ཀོ་ལི་གྷལ་ལྷ་མོ་གི་རུ་བ་ག་དུས་ནས་འགོ་བཙུགས་པ་ཅིག་ད་ད་ལྟ་ཨོ་ལགས་ཀྱི་སྐད་འཕྲིན་དེའི་བརྒྱུད་ནས་རེད་བ། ཨ་ནི་ལྷ་མོ་ཚོགས་པ་གི་ཚོགས་གཙོ་ཞུ་གི་ཡོད་རེད་བ། ཨ་ནི་བྱས་ཙང་ད་ད་ལྟ་ང་ཚོ་སྔོན་མ་2014ལ་རེད་བ། ལྷ་མོ་འདི་ད་འགོ་བཙུགས་པ་རེད། དང་པོ་སྔོན་མ་ནས་བཙུགས་ཐུབ་ཡོད་མ་རེད། ད་ལས་ཕྱི་པོ་ཆགས་རེད་བ། 2014ལ་ང་ཚོ་འགོ་བཙུགས་པ་རེད། སྐབས་དེ་དུས་ང་རང་ཚོ་ད་ལྟ་ཚོགས་གཙོ་བཀྲ་ཤིས་ལགས། ཨེལ་གྱི་བཀྲ་ཤིས་ལགས་ཡོད་རེད་བ། བཀྲ་ཤིས་ལགས་ཁོ་རང་ཚོ་གིས་ཨ་ནི་ལྷ་མོ་འདི་ད་ང་ཚོ་བཙུགས་ན་ཡག་པོ་འདུག་ཟེར་ནས། དེ་དུས་མི་30སོ་གྲངས་ཤིག་འདུག་རེད་བ། ད་ཡིན་ནའི་མི་30སོ་གྲངས་ཡིན་དུས་ཙམ་པ་ཨ་ནི་སོ་སོ་རང་ཉིད་འདྲ་པོ་ཡིན་ནའི་ལོ་55སླེབས་ཚར་ཤག་དེ་དུས་སྐབས་དེ་དུས་རེད་བ། ལོ་55སླེབས་ཚར་དུས་ཙམ་པ་ལས་ད་དངོས་གནས་ལྷ་མོ་ཚོགས་པ་བཙུགས་ཀྱི་ཡིན་ལབ་དུས་ཙམ་པ་ལ་སོ་སོ་འདྲ་པོ་ཡིན་ན་རེད་བ། དང་བླངས་ཀྱི་ཡ་འཛུལ་བ་ཡིན། ཡ་ཕྱིན་བྱས་ནས་ང་ད་ལྷ་མོ་འཁྲབ་ཡ་ད་ཡོང་གི་ཡོད་ད་མེད་ད། ད་ང་དུག་ལོག་སྟབས་བདེ་རྒྱག་ཡ་བྱེད་ལས་མ་ནས་ཕན་ཐོགས་ཀྱི་རེད་བྱས་ནས་ལྷ་མོ་ཚོགས་པ་ནང་ལ་ང་འཛུལ་བ་ཡིན་རེད་བ། དེ་ཡིན་དུས་ད་ད་ལྟ་འདི་ད་ལོ་དང་པོ་འདི་ང་ཚོ་ཡ་རྡ་རམ་ས་ལ་ལ་ཡོད། ཨ་ནི་ཞོ་སྟོན་འགྲོ་གི་འདུག་བ། ཞོ་སྟོན་སྐབས་20རེད་ཀྱི་རེད། དེ་དུས་དེའི་སྐབས་སུ་ཨ་ནི་ང་ཚོ་ཞོ་སྟོན་སྐབས་སུ་ང་ཚོ་ད་དེ་ནི་ཡ་གཟིགས་ཕུད་རེད་བ། ཁ་ས་དེ་གཅུང་པོ་དོན་དོན་གྲུབ་ཀྱི་གཟིགས་ཕུད་ཞིག་ཕུལ་ག་ལ་ཡར་འགྲོ་རེད་ང་ཚོ། ད་དེ་དུས་ཙམ་པ་ལ་སྐུ་ངོ་ལྷག་རྡོར་ལགས་རེད། སྐུ་ངོ་ལྷག་རྡོར་ལགས་ང་ཚོ་ས་གནས་འགོ་འཛིན་སྐུ་ངོ་ལྷག་རྡོར་ལགས་རེད། སྐུ་ངོ་ལྷག་རྡོར་ལགས་ཀྱིས་དངོས་གནས་དྲང་གནས་ང་ཚོ་ལ་རོགས་པ་དཔེ་ཡག་པོ་གནང་ཡོད་རེད། ག་རེ་ཟེར་ན་ད་ལྷ་མོ་ཚོགས་པ་དེ་བཙུགས་ཡག་ལ་རེད་བ། བཙུགས་ཚར་བའི་རྗེས་ལ་ཨ་ནི་ད་ང་ཚོ་མ་གིར་སྦྱོང་བརྡར་བྱེད་དགོས་རེད་བ་ལ། སྦེལ་ཀོབ་ནས་རྒན་ལགས་ཚོ་སྐད་བཏང་། ཨ་ནི་མ་གིར་ཧོལ་རྙིང་པ་ནང་ལ་ང་ཚོ་ཟླ་བ་གཅིག་ལྷག་ཙམ་ཞིག་ལྷ་མོ་སྦྱངས་རེད་ད། ལྷ་མོ་དེ་གང་ཚ་སྦྱང་ཡག་ད་རག་ཡོད་མ་རེད། ད་གཟིགས་ཕུད་ཞིག་སྦྱངས་རེད་བ། གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་ཆུང་ལགས་ལ་ཞུས་བྱས། ཨ་ནི་རྣམ་པ་ཚོ་སྐུ་མཁྱེན་ང་ལ་གང་མང་མང་ཅིག་གི་དེ་ལ་སྐུ་མགྲོན་ཚོ་ལ་ཞལ་ལག་བཀྱག་རོགས་དང་ཆུ་བཀྱག་རོགས་དང་གསོལ་ཇ་བཀྱག་རོགས་ལ་རོགས་པ་གནང་རོགས་གནང་ཟེར་འབོད་སྐུལ་ཞུས་པ་ཡིན། འབོད་སྐུལ་ཞུས་པ་ནང་བཞིན་གྱི་ཨ་ནི་ཁོ་རང་ཚོ་གི་ད་ལྟ་རྒྱུན་ལས་དང་ཨ་ནི་ཚོགས་མི་མང་པོ་ཅིག་གི་འདུག་ཕེབས་བྱས་ནས་ང་ཚོ་ལ་ད་ལྟ་ཧུར་ཐག་འབད་ཐག་ཉི་མ་གཉིས་ཨ་ནི་ང་ཚོ་ལ་རོགས་པ་གནང་བྱུང་ཞུ་ཡ་ཡིན་པ། འདི་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན་པ། འདི་ནས་མ་འོངས་པ་ལ་ཡིན་ནའི་ད་ང་ཚོ་ལ་མི་གི་དཀའ་ངལ་འཕྲད་བསྡད་ཡོད། འདི་ག་ལ་བུ་གང་མང་མང་ཅིག་དགོས་ཀྱི་ཡོད་ཞེས་འོ་འདི་ཞུ་ཡ་ཡིན། ཁྱེད་རང་ཚོས་བོད་པ་ཚོ་ནས་སྐུ་ཞབས་ཁོ་རང་ཚོ་ལ་ཡ་གསོལ་ཇ་ཉག་གཅིག་བཀྱག་དང་སྐུ་ཞབས། རྒྱལ་པོའི་ཕོ་བྲང་ལ་ཡ་ཁ་སྟོང་པ་ཞིག་ན་རྣམ་རྟོག་རེད། གསོལ་ཇ་བཀྱག་ཞུ་བ་ཡིན་མ། ཁ་སྟོང་པ་བཞག་མ་རེད། ཁ་ཞབས་ཕྱི་བརྒྱབ་བཞག་ལག་པ་གཉིས་བརྐྱངས་བཞག་རེད་དོ། ཨ་ལ་ང་རང་ཚོ་གསོལ་ཇ་བཞེས་ཤག་ཉག་པ་ཉག་པ་བོད་ཇ་ཡོད་དོ། བོད་ཇ་ཡོད། བོད་ཇ་ཡ། ཨ་ནི་ཁོ་རང་ཚོ་ཁོང་ཚོ་ལ་ངས་ཨ་མདའ་སྟེར་ཨ། ངས་གསོལ་ཇ་བཞེས། གསོལ་ཇ། ཁོང་ཚོ་གསོལ་ཇ་དཀྲུག་དཀྲུག་ཞུ་དང་ཞུ་དང་། གསོལ་ཇ། ཁྱེད་ཚོ་སྙིང་རྗེ། གསོལ་ཇ་ངས་ད་རང་ཞོགས་ཀ་ནས་རྐང་པ་ནས་བཟོས་བཞག་ཡོད་པ། ད་དེ་ངས་བླུགས་པ་ཨ་ཁྱེད་རང་ཚོ་ལ་ཨོ་བ། གསོལ་ཇ་འོ་ཡ། རྐང་ཇ་བླུགས་ནས་ངས་ཡ་དེ་ཚོ། ཁྱེད་རང་ཚོ་གི་དབུ་མཛད་སུ་བ། དབུ་མཛད་ཟེར་ན་བདག་ཡིན། ཆབ་རིལ་ཟེར་ན་བདག་ཡིན། གཉེར་པ་ཟེར་ན་བདག་ཡིན། དགེ་བསྐོས་ཟེར་ན་བདག་ཡིན། གྱེར་པ་ཟེར་ན་བདག་ཡིན། ཡོད་ནས་མེད་ན་ང་རང་རང་ཡིན་འདུག་ཟེར་ན་བ། All in one རེད། ལ་འོ་ལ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 ོ་ཐོ་ཆེ་ན། ལོ། ཝ་ལ་ཡ་ད་ལ་ན་ང་ཅི་ད་ན་ང་ཨ་ནི་ལ་ལ་ག་སུ་བ་ལ་ཁ་བ་ག་ལ་ག་ཚ་བ་ད་ཁྱེད་རང་ཚོ་གི་ཕྱག་མཛད་སུ་བ། དབུ་མཛད་སུ་བ་ཟེར་བ་ཝི། ཕྱག་མཛད་བདག་རེད་དོ། ད་ཐབ་ཚང་ལས་ཀ་བྱེད་ནས་བདག་རེད། དེ་དུས་ཀྱི་ཀྲི་ཀྲི་ཤ་ཤ་བྱས་ན་བདག་རེད་དོ། ད་ད་ལྟ་ག་རེ་བྱེད་ཀྱི་ཡོད་ན་ཚང་མ་བདག་རེད་དོ་ལ། ཚ་ཚ་རེད། ལ་ཡིན་ལ། ལོ་ལོ་ལྟོ་ཆས་ལོ་ལྟོ་ཆས། བདག་ལ་དགོས་ཡ་ཁྱེད་རང་ཚོ་ཏག་ཏག་ཏིག་ཏིག་བྱས་ཤག་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། ཝ་ལ་ཡ་ད་བ་ན་ང་ཞུ་ཚ་བ་ནི་ཀ་ང་ཚོ་བཙུན་མོ་ཟུར་གྱི་ཉི་མ་སྙུང་གཞི་ནང་བཞུགས་ཡོད་རེད། ཁྱེད་རང་ཚོ་ཞབས་བརྟན་གང་རེད་གང་སྒྲུབ་ཀྱི་ཡོད་ན་ཤེས་ནས། ཡ་ཞབས་བརྟན་ཟེར་དུས་ཝེ། ལོ། དམིགས་བརྩེ་མ་གི། དམིགས་བརྩེ་མ། ཚོགས་རྒྱ། སྒྲོལ་མའི་ཞབས་བྲོ། སྒྲོལ་མའི་ཞབས་བྲོ། ནེ་པ་ལི་གི་རྐང་ཐང། རྐང་ཐང་ཨ་ཕ་འོ། ཨོ་ད་དེ་གའི་གངས་རི་བྱས་ནས་བཏང་ཡོད་དོ། ཀ་ན་ཌ་རྐང་ཐང་མོ། ཀ་ན་ཌ་རྐང་ཐང་དུ་ར་རོ། ང་ལ་མོ་ང་ལ་ཡོད་ང་ལ་ཡོད། ཨ་ལོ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 ་ཐོས་ཆེ་ན། ཝ་ལ་ཡ་ད་བ་ལ་ང་ཞུ་ག་ད་ན་ཨ་ནེ་ལ་ལ་ག་ཞུ་བ་ག་ཆ་བ་ག་ལ་ག་ད་ཀ་ན་དུ་ཞབས་བརྟན་གང་གང་ཞུ་གི། ད་ཞབས་བརྟན་གང་ཡོད། ཀ་ན་ཌ་གི་གཏོར་རྒྱག་ཨོ་ཀ་ན་ཌ་གཏོར་རྒྱག་ཏ་མིལ་ནཱ་ཌུ་གི་ཆུ་རྒྱག་ཨ་བ་ལ། དེ་ནས་གི་ཡབ་ཆེན། ཨ་ནི་གོ་མ་བྱུང་། ཨ་ནི་དེ་རིང་སྤྲོ་ཏོ་དངོས་གནས་འོང་གི་ཡིན་ད། ད་ཁོ་ཚོས་ད་ལྟ་ཞི་མོ་ཅིག་ཡོད་ཟེར་འདུག་ཨ། ང་ཚོ་ལས་ཁོ་ཚོ་ནང་བཞིན་གྱི་ཀ་ན་ཌ་གི་གཏོར་རྒྱག་ཡོད། ནེ་པ་ལི་གི་གཏོར་རྒྱག་ཡོད། སྒྲོལ་མའི་ཞབས་བྲོ་ཡོད། གང་ག་ཡོད་ང་ཚོ་ལ། ལོ་ལོ་ལོ། ཨོ་དེ་འོ་ད་ཡང་། ང་ལ་ཡ་ད་བ་ན་ག་ཞུ་གི་ད་ནི་ག་ག་ད་ཁྱེད་རང་ཚོ་ཞབས་རིམ་འདི། འགོ་བཙུགས་བཞག་ཁ་ཚ་འུ་ཆི་ནས་ཡ། འགོ་བཙུགས་གནང་རོགས་གནང་ཞུ་ཞུ་ཡ་ཡིན། ལོ་ལོ་ལོ། ཚུར་མི་ཚུར་རྒྱག་ཕར་མི་ཚུར་རྒྱག་དེ་འདྲས་རྩ་བ་ཉིད་ནས་མ་གནང་རོགས་གནང་ཞུ། ཕྱིན་པ་ལ་ད་ཡང་ར་ལུང་ཨ་ནེ་འདི་གས་སྐད་བཏང་བྱས་ད་འདི་གས་ཞག་སྡོད་བྱེད་བཅུག་མི་འདུག་ངུ་ཡི་ངུ་ཡི་བྱེད་ད་ཁྱེད་རང་ཚོ་ངུ་ངུ་བསྡད་ཨ། ཨ་ཟིག་དང་། ང་ཚོས་བྱེད་གང་ག་ཁྱེད་རང་ཚོས་བྱེད་ད་རུང་ང་ཚོ་ལས་ཚེ་ངུ་ངུ་བསྡད་ད་ངུ་ཡི། བུ་དེ་ས་ལ་མ་བསྡད་པ་བྱས་བུ་མོ་དེ་ལས་གང་ཅི་ག་ལས་པ། ད་ཅི་གས་ཕྱི་ལ་སོང་ནང་ཡིན་པ་ཅི་ནང་ལ་ཤོག་ཕྱི་ཡི་བར་ཆད་ཕྱི་ལ་སོང་ནང་གི་བར་ཆད་ནང་དུ་ཨ། དེ་ནི་མ་རེད་ཤག་དེ་མ་རེད་མ་རེད། ལ། མི་ཆགས་སྡང་བྱེད་ཀྱི་འདུག་ང་ཚོ་ཞེ་འདོད་ཡག་པོ་བྱེད་དགོས་ར་ཆགས་སྡང་བྱེད་ཀྱི། ཆགས་སྡང་ལ། ནད་པ་ལས་རྐང་ཐོག་ནས་ལོག་པ་རེད་ཤག་ད་ཆགས་སྡང་གང་ཡིན་ན་མེད་ཧ་མ་གོ། ཞབས་རྟེན་དེ་སྐུ་མཁྱེན་ཡག་པོ་ཞིག་སྒྲུབ་རོགས་གནང་ཞུ་ཡ་ཡིན། ད་མཇུག་སྒྲིལ་ཡ་ཡིན་ད། ད་མཇུག་སྒྲིལ་གི། ཨ་ནེ་ལགས་དང་། ཨ་ནེ་གཅིག་པ་ཨ་མ་ལགས་ལ་ཡ། ཨ་ནེ་ལགས་ཟེར་ཁ་བྱས་མ་འདུག་ང་ཚོ་བུ་ཏོག་འདི་གའི་ཞབས་བརྟན་ཧུར་ཐག་པར་ཐག་བྱས་འདུག་ཞབས་བརྟན་ཧུར་ཐག་པར་ཐག་སུས་བྱས་པ་མི་ཤེས་ཀྱི་ས། ཨོ་སུ་ཨེ། ལ། ཨ་ལེ་ཞུ་དང་། ཨ་ལེ་ཨོ་ལེ་ལགས་ཞུ་དང་། ཞབས་བརྟན། ཨ་ལེ་ཞུ་དང་མཉམ། སྐུ་ཡོན་དེ་ཡང་མང་ཉུང་ཡོད་རེད། ལ། ཨོ་གང་ཞུ། གང་ཞུ་ས། གང་ཞུ། ཨ་ལེ་ཞུ་དང་མཉམ། ཨ་ལེ་ལོ། ལ་བ། ཨ་ནི་དེ་ཚོ་གཅིག་པ་བ་མོ་ཟེར་ན་ཡར་ལངས་ནས་གཅིག་ཞབས་བརྟན་ར་ཞུ། ཨོ་དེ་རེད། ཀོ་ལ་དེ་ཡ་ཚ་བ་ད་ག་ཞུ་གི་ཚ་བ་དེ་ག་ཕོ་ཏོ་བ་ཚོ་ལ་ཡ་ན་མ་གི། ལོ་ལོ་ལོ། ཨ་ཙི། ཨོ་ཙེ་ཞུ་བ། ཨོ་ཙེ། ཨ་ཡི། ཁྱེད་རང་བ། ལ་འོ་ལ། ད་ཁྱེད་རང་ཡིན་ན། ཨ་ལས་ཁྱེད་རང་ཞལ་བཙུམ་དང་། ཨོ་ཙུམ། ཨོ། ལ་ཇ་ནོ་ད་ཝེ་ནོ། ཝ་ལ་ཀི་ཡ་ཚ་བ་ད་ག་ཞུ་གི་ཚ་བ་དེ་ག་ཕོ་ཏོ་བ་ཚོ་ལ་ཡ་ན། ཨོ་ཙེ་ལ་དེ་ཁྱེད་ཚོ་ནང་ན། ལོ་ལོ་ལོ་ད་ད་རིང་སྐུ་ཡོན་ཨོ་ཙེ་ཡོད་ས་རེད། ད་སྐུ་ཡོན་ལ་ཁྱད་མེད། ཁ་སང་ཆར་པ་བབས། ཆབ་ཆེ་པོ་ར་བང་། ཆབ་ཆེ་མ་ཉེ། ཐོབ་རྒྱག་སྒོ་རྒྱག་ད་དེ་རིང་ཤོག་ཆ་ཞིག་འདུག་ད་རིང་ཁ་མང་པོ་ཁྲིད་འདུག་ད། ད་མེད་ཁྱད་མེད། ལོ་ལོ། ཡིན་ནའི་རོ་ང་རང་དེ་ཐོབ་རྒྱག་གོ་ད་ལྟ་རང་དེ་ཐོབ་རྒྱག་ལ་མ་ཚར། ལོ། དེ་གང་གི་མོ་བཤད་དོ། ད་ཁྱེད་རང་། དངོས་གནས་ཡིན། ཞབས་བརྟན་འདི་གང་ཡིན་འདི་གནང་སོང་། བཀའ་དྲིན་ཆེ་ཐུགས་རྗེ་ཆེ་ཟེར་ནས་ཁྱེད་རང་ལ་ཡ་ངས་གུས་ཞབས་ཡོད་དོ། བཀྲ་ཤིས་བདེ་ལེགས། སྐུ་ཡོན་མང་སུ་བླུགས་ན་ལྡབ་ཡག་ཉུང་རུ་ཡོང་གི་རེད། གླེན་རྟགས་གླེན་རྟགས་རྒྱག་གླེན་རྟགས། ཁ་ཚོད། ད་དེ་གྲངས་ཀ་མེད། ང་གྲངས་ཀ་ཤེས་མེད། སློབ་གྲྭ་འགྲོ་མ་མྱོང་རེད་བ། དོགས་ཚད་ག་ཚོད། སྔོན་མ་དེ་དེ་འུ་འདི། དོགས་ཚད་ག་ཚོད། དོགས་ཚད་150་ཟེར་གྱི་རེད་ཀྱི། 150། ལོ་ལོ། ལོ་ཟེར། ཨོའི་ད་ཁོང་ཚོ། ཨོའི། ད་ཡང་ང་ཚོ་སྐུ་ཡོན་ནི་མིན་ཡང་དོགས་ཚད་150་ཡོད་ཟེར་གི། ད་ཡང་ར་ལུང་ཨ་ནེ་དེ་ཚོ་ལ་ཡང་ག་ཚོད་ཕུལ་གི་ཡོད་ན། ཨོའི། གཅིག་ལྟ་ལ། ཝ་ལ་ཟི་ཡ་ཚ་བ་ནི་ལ་ཤུ་གོ་ཚ་ནི་ལ་ཨ་ནེ་ལ་ལ་ལ་ཤུ་གོ་ལ་ཆ་པ་ཀ་ལ་ཨ་ནེ་ལ་ཧ་ཨོམ་ཙེ་ལ་ཡ་ཕེ་ལ་ལ་ས་ཡ་ཀེ་མ་ཨ་ནེ་ལ་དངོས་གནས་ཡིན། དེ་བས་འདི་ལ་ལྟ་ན་ནི་དངོས་གནས། ཞལ་འཛུམ་ལྟ་ན་ནི་དངོས་གནས་ཐེ་བའི་རྒྱ་ཡ་རང་རེད་ཤག་ཁྱེད་རང་ཚོ་ལ་ཡ། ཞབས་བརྟན་ཡག་པོ་བྱས། གླེན་པ་རྒྱབ། ཞབས་བརྟན་ད་གང་ཡིན་འདི་ཡིན་རྒྱབ། ཁྱེད་རང་ཚོ་ལ་རེ་བ། 2500་བྱས། འདི་གང་ལ་ཡ། ལེགས་ཅིག་དང་པིག་ཅིག་དང་། 2500་བྱས་ལེགས་བྱས་པིག་བྱས་མང་པོ། ར་ལུང་ཨ་ནེ་དེ་ཚོ་ལ་མི་2500་གང་ལ་ལེགས་ཅིག་དང་པིག་ཅིག་འདུག་ཟེར་གི། ད་ཁོ་ཚོ་ལ་དོགས་ཚད་550་མ་ཞིག་འདུག་ད་ཁོ་ཚོ་ལ་མི་2500་གང་ལ་ཡང་ལེགས་ཟེར་དུ་འདུག་ད་ང་ཚོ་གང་ལ་དོགས་ཚད་150་མ་ཞིག་མི་འདུག་ངས་གཅིག་བྱེད་ལ། ད་གཅིག་བགོ་བཤའ་རྒྱག་ཡ་ལས་ཀྱི་གཅིག་གྲ་སྒྲིག་ཞིག་གནང་དང་། ལ་ཏོག་ཙེ་མ། ངུ་ཡི་ཁོ་རེ། ལ་ཙེ་མ། ཁྱེད་རང་ཚོ་རི་ལ་བཞག་ན་ཆོས་མ་བྱེད། ཁྱོད་རང་རེད་ཁོ་རེ། རླུང་ལ་བཞག་ན་ བྱས་ཙང་ཁྱེད་རང་ཚོ་སྐུ་ཡོན་སྦྱིན་བདག་གིས་ང་ཚོ་ལ་ཡང་2500་བྱས། 500་ཁྱེད་ཚོ་གི་2500་སྒང་ལ་ཡང་ལེག་ཅིག་དང་བིས་ཅིག་འདི་བགོ་བཤའ་རྒྱག་ཡ་སུས་བྱས་དང་མི་འདུག་ལྟ་ཅིག་ཁོ་རེ། སུས་བྱས་དང་། བགོ་བཤའ་རྒྱག་ཡ་རྒྱག་མེད། སུས་བྱས་དང་ཨ། ད་ཝེ། ད་ག་བྱེད་སོ། རྒྱག་གི་མེད་ས། ད་རྒྱག་གི་མེད་ན་ང་ཚོ་ཅིག་གཏུག་ཡ་ཅིག་ཏན་ཏན་རྒྱག་གི་མེད་པས། དངོས་གནས་ཡིན་པས། རྒྱག་གི་མེད་ན། གཏུག་ན། ཤོག་ཤོག་ཏན་ཏན་ཡིན་པས། ཤོག་ཤོག་ཡིན་པས། ཤོག་དངོས་གནས་ཡིན་པས། དངོས་གནས་ཡིན། ཝ་ཏ་ཀོ་པ་ལ་ཡིན་ཀྱང་། ལགས་སོ། ཚར་འགྲོ་འདུག་ཅིག་དེ་བིག་ཞིག་རྩེ་རྒྱག་ས་ཞིག་ མ་མ་མ། མ་ཟོས་སོ། མ་ཟོས་པ་རེད། མ་མ་རེད། མ་གཏོང་རྒྱག་སོང་། བའི་ལ་ང་རང་གཉིས་ངོ་ནས། ཨ་ཕ། ད་དེ་འདྲའི་མ་གཏོང་རྒྱབ་ན། ཆུ་ཆུ་ཆུ་ཆུ། ཆུ་ཆུ། ད་བའི་ལ་ཆུ་དགོས་མ་རེད། ཀ་ཤི་མི་རི་མེད། ཀ་ཤི་མི་རི་མི་འདུག་ད་བའི་ལ་ང་རང་གཉིས་ངོ་ནས་དམ་ཚིག་ཡོད་མི་འདུག་ཁ་ཆེ་ཤ་སྐམ་ཁྱི་མེད་པས། ཁ་ཆེ་ཤ་སྐམ་ངེད་ཀྱི་ནེ་མོ་ལམ་ཁ་ལ་ཐུག་དུས་སྤྲད་པ་ཡིན། ཨ་ཆ། ད་ང་དེ་ལ་དངོས་གནས་ཁོ་རང་བའི་ལ་ང་རང་གཉིས། ད་དེ་འདྲའི་རྩ་ནས་མ་རེད་ཤག་དམ་ཚིག་མི་འདུག་ངས་བསྟན་ཆོག་ལྷ་ནས་ཕེབས་ན་དངོས་གནས་ལྷ་དངོས་གནས་ཞུས་ས་ང་ལ། ད་རང་ཕེབས་ཟེར་ད། ད་དེ་འདྲ་མ་རེད། ད་ང་རང་གཉིས་འགྲོ་དགོས་རེད། ཨ་ཆ། ད་དང་པོ་དེ་ལ་ཡ། བའི་ལ་ཁྱོད་རང་གི་རྣམ་ཐར། ཨ་ཆ། གཟིགས་ཤོམ་གྱི། ལྟ་བ་རེད། ཞུས་ཏེ་གོ་ཚོད་ས་མ་རེད་ད་ཀུན་སྤྱོད་ས།